རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་དོ་ནའི་ཨ་མ་ཡིན། ད་དེ་རིང་ཡིན་པ་ཡིན་ན་འཛམ་གླིང་གི་དཔེ་ཀློག་ཉིན་མོ་རེད་པ། ཞུས་ཙང་ངས་རྣམ་པ་ལྷན་རྒྱས་ཚོ་ག་རེ་མཉམ་སྤྱོད་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ད་ང་རང་རང་ཉིད་ཀྱི་ཁྱིམ་ཚང་ལ་ཆ་བཞག་པ་ཡིན་ན། ངའི་བུ་མོ་གཉིས་ཡིན་པ་ཡིན་ན་དཔེ་ཀློག་བྱེད་ཡ་ལ་ཧ་ཅང་གི་དགའ་པོ་ཡོད། ད་ཁོ་རང་གཉིས་དཔེ་ཀློག་བྱེད་ཡ་ལ་དགའ་པོ་དེ་འདྲ་ག་འདྲས་ཆགས་མེད་དང་གོམས་གཤིས་ར་དེ་ག་འདྲས་ཆགས་ཡོད་མེད་སྐོར་རོབ་ཙམ་ཞིག་ལྷན་རྒྱས་ཚོ་མཉམ་སྤྱོད་ཞུས་པ་ཡིན་ན། གཅིག་བྱས་ན་ཡང་ལྷན་རྒྱས་ཚོ་ལ་ཐུགས་ཕན་དེ་འདྲ་གསོས་པ་ཡོང་བསམ་ས་ར་བྱུང་སོང་། ད་ངའི་བུ་མོ་གཉིས་ལ་ཆ་བཞག་པ་ཡིན་ན། ཁོ་གཉིས་གཉིས་ལོ་3་དང་ལོ་1་གི་ཁྱད་པར་ཡོད་རེད། བུ་མོ་རྒན་པ་ལོ་1་གི་ཡས་མས་ནས་འགོ་བཙུགས་བྱས་ངེད་གཉིས་ཕ་མ་གཉིས་ཀྱིས་སྒྲུང་བཤད་དེ་འདྲ་འགོ་བཙུགས་པ་རེད། ད་དང་པོ་ག་འདྲ་ཞུ་ར། སྤུ་གུ་ཧ་ཅང་གི་ཆུང་ཆུང་རེད། ཡི་གེ་ཤེས་ཡག་ཞིག་ལ་ཕར་བཞག་བྱས་སྐད་ཆ་ཆ་ཚང་པོ་བྱས་ཡག་པོ་བཤད་ཐུབ་མ་རེད། ཡིན་པ་ཡིན་ནའི་ད་སྤུ་གུ་ཚོས་ཧ་ཅང་དགའ་པོ་བྱེད་ཡག་གི་རས་ཀྱིས་བཟོས་པའི་དེབ་དེ་འདྲ་ཡིན་ནའི་རེད། ཡང་རྒྱུ་ཆ་གཞན་དག་གིས་བཟོས་ཀྱོག་དེབ་དེ་འདྲ་ཡིན་ནའི་རེད། ག་ལེ་ག་ལེ་རིམ་བཞིན་ཡང་རི་མོ་མང་པོ་ཡོད་པ་དང་ཚོན་ཁྲ་སྙིང་རྗེ་པོ་ཡོད་པའི་རིས་དེབ་འདྲ་ནས་འགོ་བཙུགས་བྱས་བུ་མོ་སྒྲུང་དེ་འདྲ་བཤད་པ་རེད། ད་དེའི་ནང་ལོགས་ལ་ཆ་བཞག་པ་ན་བུ་མོའི་པཱ་ལགས་ཀྱིས་ཧ་ལམ་ལོ་1་དང་ལོ་1་ཞིག་དུས་ཚོད་དཔེར་ད་ཁོ་རང་གིས་དེའི་ནང་ལོགས་རྒྱུན་འཁྱོངས་གནང་བྱས་ཉིན་ལྟར་རེ་བཞིན་བུ་མོ་སྐར་མ་5་ནས་15་བར་དུ་གི་ད་སྒྲུང་རིང་ཐུང་འདྲ་འདྲ་མ་འདྲ་འདྲ་འདུག་སེ་བཤད་གནང་བ་རེད། བྱས་ཙང་ག་འདྲ་ཞུ་ར། དུས་ཚོད་དེ་རིང་པོ་ཞེ་པོ་རེད་ཟེར་ནའི་རིང་པོ་མ་རེད། ཐུང་ཐུང་རེད་ཟེར་ནའི་མ་རེད། སྤུ་གུ་གཅིག་ངོས་ནས་ཆ་བཞག་པ་ཡིན་ན་སྤུ་གུ་ཚོས་དགོང་དག་རེ་སྒྲུང་རེ་རེ་གོ་དུས་ཙམ་པ་དུས་ཚོད་དེའི་ནང་ལོགས་ལ་དངོས་གནས་དཔེ་ཀློག་བྱེད་ཡག་གི་གོམས་གཤིས་བཟང་པོ་རྨང་གཞི་བརྟན་པོ་ཞུ་ནའི་རེད། འོ་འདྲ་ཡག་པོ་ཞེ་པོ་ཅིག་བཏིང་ཐུབ་འདུག་ཨ། ད་དེའི་རྗེས་ལ་བུ་མོ་ག་ལེ་ག་ལེ་བྱིས་སྐྱོང་གླིང་ལ་འགྲོ་དུས་ཙམ་པ་ཡིན་ནའི་རེད། ལྷག་པར་དུ་སློབ་ཆུང་ལ་འགྲོ་ཡག་འགོ་ཚུགས་བྱས་ཡི་གེ་དེ་འདྲ་ཏོག་ཙམ་ཏོག་ཙམ་ཤེས་ཡོང་པའི་སྐབས་ལ། ད་མོ་རང་དང་པོ་ནས་ཅིག་དཔེ་ཀློག་བྱེད་ཡག་ལ་ཧ་ཅང་གི་དགའ་པོ་ཡོད་པ་དང་དེའི་རྨང་གཞི་དེ་བརྟན་པོ་ཡོད་དུས་ཙམ་པ། ཨ་ནི་དེའི་རྗེས་ལ་ང་ཚོས་ཅིག་བུ་མོ་དེབ་དེ་ཀློག་ཕ་གི་ཀློག་བྱས་བྱས་ཨ་འདྲ་ལབ་མ་དགོས་བྱས་བྱས་སྤུ་གུ་རང་ཉིད་སོ་སོའི་རང་འགུལ་གྱི་ཐོག་ནས་དེབ་དེ་འདྲ་ང་ཚོར་ཉོ་རོགས་བྱེད་ལབ། ཡང་སོ་སོས་དེབ་དེ་འདྲ་ལེན་ཀློག་ཡག་དགའ་པོ་བྱས་ཨ་འདྲ་རང་བཞིན་གྱིས་ཆགས་ཡོང་གི་འདུག་ཨ། དེ་ནས་ཡི་གེ་ག་ལེ་ག་ལེ་མང་པོ་ཤེས་ཡོང་དུས་ཙམ་པ་དེབ་གདམ་ཁ་བྱེད་ཡག་མང་པོ་ཞེ་དྲག་ཡོད་ར། ཨ་ནི་དེའི་ནང་ལོགས་ལ་ང་ཚོས་ག་དུས་ཡིན་ནའི་མོ་རང་ལྟ་འདོད་ཡོད་པའི་དེབ་དེ་ཡང་ག་དུས་ཡིན་ནའི་རྒྱབ་སྐྱོར་བྱས་བྱས་འདུག་སེ་བྱས་བྱས་ལྟ་རུ་བཅུག་ཡག་དང་ཉོ་ཡག་ལ་སོགས་པ་འདྲ་བྱེད་ཀྱི་ཡོད། ད་བུ་མོ་ཆུང་བ་ཆ་བཞག་པ་ཡིན་ན་བུ་མོ་རྒན་པ་ནང་བཞིན་བྱས་བྱས་ལོ་1་ནས་འགོ་བཙུགས་བྱས་དམིགས་བསལ་གྱི་ད་ག་འདྲ་ཞུ་རེད། ཅིག་དཔེ་ཀློག་བྱེད་ཡག་གི་གསོ་སྐྱོང་བྱེད་ཡག་ཨ་འདྲ་ཁྱོན་ནས་བྱུང་ཡོད་མ་རེད། རྒྱུ་མཚན་ག་འདྲ་རེད་ཞུས་པ་ན། ད་ཁོ་གཉིས་གཉིས་ཨ་ཅག་དང་འོ་མ་མཉམ་དུ་འཚར་ལོངས་བྱས་པའི་བརྒྱུད་རིམ་ནང་ལོགས་ང་ཚོས་འདུག་སེ་དོ་སྣང་བྱེད་དུས་ཙམ་པ། ག་རེ་མངོན་གསལ་དོད་པོ་འདུག་ཟེར་ན། བུ་མོ་ཆུང་ང་མོ་རང་གི་ཨ་ཅག་ལ་ཅིག་ལད་ཟློས་བྱས་ཏེ་དགའ་པོ་ཞེ་པོ་ཞིག་འདུག་ཨ། དཔེར་ན་ཆ་བཞག་ན་ཨ་ཅག་གིས་དེབ་ཅིག་ལེན་བྱས་ཕ་གིར་དེབ་ཀློག་གི་ཡོད་པ་ན་མོ་རང་ཡིན་གཅིག་མིན་གཅིག་དེབ་ཅིག་ལེན་བྱས། དེབ་དེ་མི་རྒན་པའི་དེབ་ཡིན་ནའི་ཁྱད་པར་ཡོད་མ་རེད། སྤུ་གུའི་དེབ་ཡིན་ནའི་ཁྱད་པར་ཡོད་མ་རེད། ཚགས་པར་ཞུ་ནའི་འགྲིག་རེད། ཡི་གེ་དང་ག་གས་ཤེས་ཀྱི་ཡོད་མ་རེད། ད་མོ་རང་ཡིན་གཅིག་མིན་གཅིག་ཡང་ཨ་ཅག་གི་ལད་ཟློས་རེ་བྱས་བྱས་དེབ་དེ་ཀློག་ཤེས་ཀྱི་ཡོད་པ་ཟེར་མདོག་བྱས། ཨ་ནི་ཁྲིད་དེ་བསྡད་བྱས་ཞེ་པོ་ཀློག་ག་བྱས་སྐད་ཆ་གོ་ལ་མ་གོ་ལ་ཞེ་པོ་ཅིག་བཤད་བྱས་འདྲ་རྣམ་པ་ཅིག་སྟོན་ཡག་དེ་དགའ་པོ་ཞིག་འདུག་ཨ། ཞུས་ཙང་ང་ཚོས་འདུག་སེ་བཞག་བཞག་གི་ཡོད། ཨ་ནི་འདུག་སེ་བལྟས་པའི་བརྒྱུད་རིམ་ནང་ལོགས་ཨོ་བུ་མོ་ཆུང་ང་མོ་རང་ཨ་ཅག་གི་ག་འདྲ་ཟེར་རེད། ཤུགས་རྐྱེན་ཡག་པོ་ཞིག་ཐེབས་ས་རེད་བསམ་ས་ར་བྱུང་སོང་། མཚམས་རེ་ཡང་བུ་མོ་ཆུང་ངས་ཨ་ཅག་སྦྱོང་ཚན་དེ་འདྲ་བྲིས་པའི་སྐབས་ལ་ཡིན་པ་ཡིན་ན་ཡང་མོ་རང་ལ་ཡིན་གཅིག་མིན་གཅིག་སྨྱུ་གུ་དང་ཤོག་གུ་ཞིག་སྤྲད་རོགས་བྱེད་ཟེར་ལབ་ཀྱི་རེད། ཡང་ཁྲིད་དེ་བསྡད་བྱས་ཅིག་བྲིས་ཡག་དགའ་པོ་བྱེད་ཀྱི་འདུག་ངས་དེ་དུས་ཙམ་པ་ཡང་དམིགས་སུ་བཀར་བྱས་བྱས། རང་ཨ་ཅག་སུན་པོ་མ་བཟོས། རང་ཕར་ཚུར་རྒྱུགས་སུ་བྱས་བྱས་ཨེ་འདྲ་བྱེད་ཀྱི་མེད། བུ་མོ་ལ་ཤོག་གུ་གཅིག་དང་སྨྱུ་གུ་གཅིག་སྤྲད། ཡང་ཁྲིད་དེ་སྒྲོག་ཙེ་ཞིག་དང་རྐུབ་བཀྱག་ལོགས་ཀ་གཅིག་སྒང་བསྡད་རུ་བཅུག་ཨ་ནི་ང་རས་དུ་བ་ཅིག་ཁྲིད་དུ་བ་ཅིག་ལ་གཞན་དག་ཅིག་སོ་སོ་ལས་ཀ་བྱས་ཡོད་ན་དེ་བྱས། ཨ་ནི་ཏག་ཙི་ཏག་ཙི་བྱས་ཤག་མ་ཁོ་རང་གཉིས་ཆོ་ཁ་ཁུ་སིམ་པོ་བྱས་བྱས་སོ་སོ་སོས་དེ་གའི་གང་ཡག་པོ་བྱས་ཤག་དང་ལ། ད་ཆུང་ང་ཆ་བཞག་ན་ཡི་གེ་དེ་གས་ཤེས་ཀྱི་ཡོད་མ་རེད། ད་དེ་སྒང་ལ་ཕར་རི་མོ་བྲིས་བྱས། ཡིན་པ་ཡིན་ན་མོ་རང་དགའ་པོ་ཞེ་པོ་བྱུང་གི་འདུག་ཨ། ཨེ་འདྲས་བྱས་བྱས་སྤུ་གུ་རྒན་པའི་ག་འདྲ་ཞུ་རེད། རྒན་པ་དང་ཆུང་ངུ་ཁོ་རང་གཉིས་ཀྱི་གཤིས་ཀ་ཡིན་ནའི་རེད། ཁོ་རང་གཉིས་ཁྱད་ཆོས་ལ་བསྟུན་བྱས་བྱས་བཞག་པ་ཡིན་ན་ཡག་པོ་ཞེ་པོ་བྱུང་གི། ཨ་ནི་བུ་མོ་རྒན་པ་སློབ་ཆུང་འགྲོ་ཡག་ལ་འགོ་ཚུགས་དུས་ཙམ་པ། ཨ་ནི་མོ་རང་གིས་ཡི་གེ་དེ་འདྲ་ཤེས་པ་ཡིན་ནའི་རེད། ཨང་རྩིས་དེ་འདྲ་ཤེས་ཡོང་དུས་ཙམ་པ་ཡང་མཚམས་རེ་ནང་ལ་ག་རེ་རེད་ཟེར་ན། རྒན་ལགས་ཀྱི་ལད་ཟློས་བྱས་བྱས་ཡང་སློབ་ཚན་ཁྲིད་ཡག་དགའ་པོ་ཞེ་པོ་ཞིག་འདུག་ཨ། ཨེ་འདྲ་བྱེད་དུས་ཙམ་པ་ཡང་འོ་མ་སློབ་གྲྭ་ལ་བཞག་ཨ་ཅག་ལ་སློབ་ཚན་ཁྲིད་བཅུག་འོ་འདྲ་རྩེད་མོ་རྩེ་རུ་བཅུག་གི་ཡོད་པ། མཚམས་རེ་ཡང་བུ་མོ་རྒན་པ་ང་ཚོ་ཕ་མའི་ལད་ཟློས་རུ་བྱས་བྱས། མོ་རང་ཆུང་ཆུང་གོ་དུས་ཙམ་པ་ཕ་མས་སྒྲུང་ཞེ་པོ་བཤད་ཙང་ཡང་མོ་རང་གིས་དགོང་དག་རྟག་པར་འོ་མ་ལ་སྒྲུང་བཤད་དགོས་ཟེར་ལབ། ཡང་སྐད་བཏང་སྒྲུང་དེ་འདྲ་ཀློག་ཡག་དགའ་པོ་བྱེད་རེད། ང་ཚོས་ལས་དེ་རྒྱབ་སྐྱོར་ཞེ་པོ་བྱེད་དགོས། ཁྱེད་རང་གིས་སྒྲུང་ཡག་པོ་ཞེ་པོ་བཤད་ཀྱི་ཟེར་ལབ་བྱས་ཡང་ཆུང་ངུ་དེ་རྩིས་སྤྲད་བྱས་བཞག་བཞག་དུས་ཙམ་པ་ཡག་པོ་ཞེ་པོ་འདུག་སྤུ་གུ་སོ་སོ་སོའི་ དགོས་མཁོ་ཞུ་ན་རེད། ཆུང་བ་དེ་གཅིག་ཉན་ཡག་གི་དགོས་མཁོ་དེ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒན་པ་དེ་ནི་ཡང་གཅིག་སོ་སོའི་ཤེས་པ་དེ་མར་སྟོན་ཡག་གི་མོ་རང་འདོད་པ་ཞེ་པོ་ཞིག་གཏོང་བ། གཅིག་གི་འདོད་པ་དེ་དང་གཅིག་གི་དགོས་མཁོ་དེ་ཏག་ཏག་ཟུང་འབྲེལ་ཡག་པོ་ཞེ་པོ་ཞིག་བྱེད་ཐུབ་ཀྱི། བྱས་ཙང་ཨ་འདྲ་བྱས་པའི་སྐབས་ལ་བུ་མོ་རྒན་པ་ད་སློབ་ཆུང་གི་ལོ་རིམ་བཞི་པ་སུ་བ་འགྲོ་དུས་ཙམ་པ་ཆུང་སློབ་ཆུང་འགྲོ་ཡག་འགོ་ཚུགས་པ་ར་ལ། ཨ་འདྲའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་མོ་རང་གིས་ག་ལེ་ག་ལེ་ཨ་ཅག་གི་དེབ་ལྟ་ཡག་དེ་ཚོ་ཨ་ཅག་གིས་མཚམས་མཚམས་མ་དེབ་ཅིག་ཕ་གིར་བཞག་དུས་ཙམ་པ་དེ་ངས་བལྟས་ན་འགྲིག་གི་རེད་པས་ཟེར་སྐད་ཆ་དྲིས་རེད། ཨ་ཅག་གིས་འགྲིག་གི་རེད་ཟེར་ལབ་ཡིན། མོ་རང་གིས་ཅིག་ལྟ་ག་བྱེད་ཀྱི་རེད། ཨ་ནི་ཡི་གེ་ཁག་ཅིག་ད་ཤེས་བདེ་པོ་ཡོད་པ་ཡིན་ན་མོ་རང་གིས་འདུག་སེ་བྱས་མར་ཀློག་ག་བྱེད་ཀྱི་རེད། ཧ་མ་གོ་བ་འདྲ་ཡིན་ན་ཨ་ཅག་ལ་སྐད་ཆ་དྲི་གི་འདུག་ཨ། མཚམས་རེ་ང་ཚོ་ལ་སྐད་ཆ་དྲི་གི་རེད། ང་ཚོས་ཨེ་འདྲ་ཨེ་འདྲ་རེད་ལབ་དུས་ཙམ་པ་ད། ག་འདྲ་ཞུ་རེད། ཨིན་ཇི་དེ་ཡང་ཨིན་ཇི་ཡིན་ན་རེད། འཇར་མན་ཡིན་ན་རེད། དེ་ཚོ་ཡང་བོད་ཡིག་དང་མ་འདྲ། ག་འདྲ་ཞུ་རེད། མ་ཀ་མད་30་དེ་མ་ཅིག་ཆ་ཚང་ཡག་པོ་ཤེས་མེད་ན་ཡི་གེ་ཚིག་དང་འདྲ་མང་པོ་ཅིག་སྒང་ལ་ཡང་སྟབས་བདེ་རུ་ཞེ་དྲག་འགྲོ་གི་འདུག་ཨ། བྱས་ཙང་བུ་མོ་མོ་རང་དེ་དུས་ཙམ་པ་མོ་རང་གི་ལོ་ཚོད་འདྲ་མཉམ་དང་བྱས་པ་ཡིན་ན་ཡང་མིང་ཚིག་མང་པོ་ཞེ་པོ་ཅིག་མོ་རང་ཨ་ཅག་གི་ལྟ་ཡག་དེབ་ནང་ལོགས་ལ་ཤེས་པ་དེ་འདྲ་མང་པོ་ཞེ་པོ་བྱུང་ཡོད་རེད། མོ་རང་གི་ཨ་ཅག་དང་འདྲ་འདྲ། ཨ་ཅག་དེབ་ག་རེ་བལྟས་ན་ལས་དེ་རིང་ཁ་སང་འདི་དང་འདྲ་འདྲ་ཅིག་འགྲོ་ཐུབ་འདུག་ཨ། བྱས་ཙང་ཆུང་ང་དམིགས་བསལ་གྱི་དཀའ་ལས་དེ་འདྲ་རྒྱབ་དགོས་ཡ་བྱུང་མ་སོང་། དེ་ལས་དེ་རིང་ཁ་སང་ང་ཚོའི་ནང་ལ་ཆ་བཞག་པ་ཡིན་ན། དཔེ་ཀློག་བྱེད་ཡག་གི་བྱེད་ཚད་མང་ཤོས་དེ་ཡིན་ན་བུ་མོ་ཆུང་ཤོས་ཆགས་བསྡད་ཡོད་རེད། ཧ་ལམ་ཆ་སྙོམས་བྱས་པ་ཡིན་ན་ད་ཟླ་བ་རེ་རེ་ལ་དེབ་གཉིས་བལྟ་གི་རེད། གཙོ་བོ་དེ་ག་རེ་རེད་ཟེར་ན་མོ་རང་ཁོང་ཚོ་སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་དཔེ་མཛོད་ཁང་ནས་དེབ་གཡར་ཡག་ཡོད་རེད། ཨ་ནི་རྒན་ལགས་ཀྱིས་མཚམས་རེ་ཡང་ཕྲུ་གུ་ཚོ་དེབ་གཡར་ག་དེ་འདྲ་ཁྲིད་གནང་གི་འདུག་བ་ལ། དེ་མིན་ཡང་སོ་སོས་གཡར་ག་འགྲོ་ཆོག་རེད། དེ་ནས་ང་ཚོ་སོ་སོ་བསྡད་ས་དཔེ་མཛོད་ཁང་ཡོད་རེད། ཨ་ནི་ངེད་གཉིས་བདུན་ཕྲག་གཅིག་གཉིས་ནང་ལོགས་ཡང་མཚམས་རེ་དེབ་རེ་གཉིས་ར་འདྲ་གཡར་ག་ཕྱིན་འདྲ་བྱེད་ཀྱི་ཡོད། ཨ་ནི་མཚམས་རེ་ཚོང་ཁང་ནང་ལོགས་འགྲོ་དུས་ཙམ་པ་ཡང་མོ་རང་ལྟ་འདོད་ཡོད་པའི་དེབ་དེ་འདྲ་ཉོས། ཨ་འདྲ་བྱས་བྱས་དུས་ཙམ་པ་ག་འདྲ་ཞུ་དགོས་རེད། ཡག་པོ་ཞེ་པོ་བྱུང་སོང་། བྱས་ཙང་ངས་དེ་རིང་ག་རེ་ཞུ་འདོད་བྱུང་སོང་ཞུས་ན། རྣམ་པ་ལྷན་རྒྱས་ཚོའི་ཁྱིམ་ཚང་ནང་ལོགས་ལ་ཡང་ང་རང་ཚོ་སྤུ་གུ་གཉིས་གསུམ་དེ་འདྲ་ཡོད་ན་མིན་ན། ང་རང་ཚོའི་སྤུ་གུ་རྒན་གཞོན་ནས་འགོ་བཙུགས་གནང་བྱས་དཔེ་ཀློག་བྱེད་ཡག་གི་ཐད་ལ་གོམས་གཤིས་བཟང་པོ་ཅིག་གསོ་སྐྱོང་གནང་ཐུབ་པ་ཡིན་ན། དེ་ནས་ཆུང་བ་ཚོ་ལ་དངོས་གནས་ཤུགས་རྐྱེན་བཟང་པོ་ཞེ་པོ་ཞིག་ཐེབས་ཐུབ་ཀྱི་ལབ་ན། ང་རང་ཚོའི་ཁྱིམ་ཚང་ནང་ལོགས་སྤུ་གུ་མང་པོ་ཡོད་དུས་ཙམ་པ་ཚང་མ་ལོག་ལ་ཆ་ཆ་རྐྱང་བྱས་བྱས། ཡང་རེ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 ་བྱས་སྒྲུང་བཤད་ཡ་དང་དཔེ་ཀློག་གི་ཅིག་ག་འདྲ་ཞུ་དགོས་རེད། ལྟ་ཀློག་བྱེད་ཡ་ལ་གོམས་གཤིས་བཟང་པོ་དེ་འདྲ་གསོ་སྐྱོང་དམིགས་སུ་བཀར་བྱས་གནང་མ་དགོས་བྱས། སྤུ་གུ་སོ་སོ་སོའི་ངས་ད་གིན་མདུན་ལ་ཞུས་པའི་སོ་སོའི་ཁྱད་ཆོས་ལ་གཞིགས་བྱས་སྤུ་གུའི་ནང་ལོགས་ལ་ཡང་ཕར་ཚུར་རོགས་པ་བྱེད་ཡ་མང་པོ་ཞེ་དྲག་འདུག་ད་གལ་སྲིད་ཡང་ང་རང་ཚོའི་ཁྱིམ་ཚང་ནང་ལོགས་སྤུ་གུ་གཅིག་མི་ཤེས་མེད་པ་ཡིན་ན། ད་ང་རང་ཚོ་གཙོ་བོ་པཱ་ལགས་དང་ཨ་མ་ལགས་ཚོ་ལ་རག་ལས་གནང་བ་རེད་བ། ད་ང་རང་ཚོའི་ཁྱིམ་ཚང་ནང་ལོགས་ལ་ཁྱིམ་མི་ཚོས་དུས་རྒྱུན་ནས་ཅིག་དཔེ་ཀློག་གནང་ཡག་གི་གོམས་གཤིས་ཡིན་ནའི་རེད། ཁོར་ཡུག་བཟང་པོ་འདྲ་ཅིག་བསྐྲུན་གནང་ཐུབ་པ་ཡིན་ན། ཡང་དེ་ལས་སྤུ་གུ་ཚོ་ལ་ག་འདྲ་ཞུ་དགོས་རེད། དཔེ་ཀློག་བྱེད་ཡག་ལ་གོམས་གཤིས་བཟང་པོ་ཞིག་ཆགས་ཐུབ་རེད་བསམ་གི། ཡང་མཚམས་རེ་ང་རང་ཚོས་ཐབས་ཤེས་མ་འདྲ་དེ་འདྲ་བེད་སྤྱོད་བཏང་གནང་ན་ཡག་པོ་འདུག་ད་དེ་རིང་ཁ་སང་བུ་མོ་ཆུང་ང་ཆ་བཞག་ན་ལོ་རིམ་བཞི་པར་འགྲོ་གི་ཡོད་རེད། མོ་རང་གིས་དཔེ་དེབ་ཀློག་ཡག་དེ་ད་ཏོག་ཙམ་ག་འདྲ་ཞུ་དགོས་རེད། རི་མོ་ཉུང་ཉུང་བྱས་ཡི་གེ་མང་པོ་ཡོད་མཁན་དེ་ཚོའི་སྒང་ལ་འགྲོ་གི་ཡོད་རེད། ད་བུ་མོ་མོ་རང་གི་ཅིག་བརྡ་སྤྲོད་ཡིན་ནའི་རེད། དེ་ཚོ་ད་མིང་ཚིག་དེ་ཚོ་སྲུང་སྐྱོབ་བྱ་ད་དེ་ཚོ་ཡག་པོ་ཡོང་ཡག་དང་ཚིག་གྲུབ་བཟོ་ཡག་དེ་ཚོ་ཡག་པོ་ཡོང་ཡག་ཆེད་དུ། དེབ་ཏོག་ཙམ་ཁ་རུ་ཁ་རུ་འགྲོ་དུས་ཙམ་པ་མཚམས་རེ་ཡང་ག་རེ་བྱེད་བཅུག་གི་ཡོད་པ་ཟེར་ན། མོ་རང་གིས་ཕར་པཱ་ལགས་ལ་སྒྲུང་བཤད་ཀྱི་རེད། སྐར་མ་10་གི་དེབ་ཀློག་ཡག་སོང་འདྲ། ཨ་ནི་སྒྲུང་དེ་ཀློག་པའི་བརྒྱུད་རིམ་ནང་ལོགས་ལ་ཕ་མས་ག་རེ་རེད་ཟེར་ན། སྤུ་གུས་ཏག་ཏག་ཀློག་གི་ཡོད་མེད་འབྲི་གི་ཡོད་མེད་དེ་ག་གཅིག་ནས་གཟིགས་ཐུབ་ཀྱི་རེད། གཉིས་ནས་ག་རེ་རེད་ཟེར་ན། སྤུ་གུས་ཡང་དཔེ་ཀློག་བྱེད་ཡག་གི་གོམས་གཤིས་དེ་མུ་མཐུད་རྒྱུན་འཁྱོངས་བྱེད་ཐུབ་ར། གསུམ་ནས་མཚམས་རེ་ང་ཚོའི་ནང་ལ་ཆོབ་ཚ་པོ་ག་རེ་རེད་ཟེར་ན། བུ་མོས་ཕར་པཱ་ལགས་ལ་སྒྲུང་ཀློག་དུས་ཙམ་པ་ཕལ་ཆེར་བུ་མོས་ཀློག་ཡག་གི་དེ་རིང་འདི་མ་རྫོགས་གོང་ནས་པཱ་ལགས་གཉིད་ཤོར་ཚར་རེད། མོ་རང་དགའ་པོ་ཞེ་པོ་བྱས་བྱས་མར་ཐོན་ཡོང་གི་རེད། པཱ་ལགས་གཉིད་ཤོར་སོང་ཟེར་བྱས་བྱས། དེ་ཚོའི་ཡང་སྤུ་གུ་ཚོའི་ཐོག་ནས་བྱས་པ་ཡིན་ན་དངོས་གནས་དགོད་བྲོ་པོ་རེད་ཤག་ད་ཆོབ་ཚ་པོ་ཞེ་པོ་ཡོད་ས་རེད། ཁོང་ཚོས་ལས་དགའ་པོ་བྱེད་ཀྱི། རྣམ་པ་ལྷན་རྒྱས་ཚོས་ཡང་ཨ་འདྲས་སུ་ནོར་འདྲ་ཁྱིམ་ཚང་ནང་ལོགས་ལ་ཚོད་ལྟ་ཞིག་གནང་བ་ཡིན་ན། གཅིག་བྱས་ན་ཐུགས་ཕན་དེ་འདྲ་གསོས་སྲིད་རེད་བསམ་གི། དེ་རིང་མཉམ་སྤྱོད་ཞུ་ཡ་དེ་འདྲ་རེད་ཤག་ལྷན་རྒྱས་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཞུ་དན་བྱའོ།